ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་བར་ད་དེ་འདྲའི་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་159་དེ་གཅིག་གསན་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་159་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་གི་སྐོར་ལ་ཆགས་ཀྱི་ཡོད། ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ན་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་འདྲ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཅིག་མགོ་ཚོས་དགོས་ཡོད་རེད། ད་དེ་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཀྱི་ད་གང་ལྟར་འཛིང་མོ་ཤུགས་ཆེ་ཤོས་བྱེད་ས་ཡིན་ན་རེད། ཡང་མིན་ན་དམག་ས་ཞེད་སྣང་ཚ་ཤོས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་ཅིག་མགོ་ཚོས་རོགས། དེ་བྱས་ན་ད་ད་ལྟའི་ཆར་ཕི་ཡ་ཡུཀ་རེན་ཤར་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ད་ལྟའི་ཆར་ཕི་ཡ་ཡུཀ་རེན་ཤར་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་དང་། ཨ་ནི་ཁོ་ཚོ་གི་འཆར་གཞི་བཏིང་ང་ནང་ལྟར་གི་དེ་འདྲ་གང་ལྟར་ཕི་ཡའི་ནང་ལ་དེ་འདྲ་གི་ད་གང་ལྟར་ཁོ་རང་ཚོ་བསམ་པ་ནང་ལྟར་གི་དེ་འདྲ་ཅིག་འགྲོ་གི་མེད་པ་ད་ག་ལ་གང་འཚམ་གསལ་བོ་འདྲ་ཞིག་རེད་ཤག་རེད་བ། ད་དེ་ཡང་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆར་དེ་འདྲ་ང་ཚོ་དམག་རེད། ཨ་ནི་དམག་རྒྱག་སྟངས་དེ་ཚོ་སྒང་ལ་དེ་འདྲ་གི་ད་སློབ་སྦྱོང་བྱེད་མཁན་དང་དེ་འདྲ་སྒང་ལ་གང་ལྟར་ནམ་རྒྱུན་ལྟ་དེ་ངས་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་འདྲའི་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་ལ་དེ་འདྲ་གི་གང་ལྟར་ད་ཡུཀ་རེན་གྱི་ས་ཆ་མགྱོགས་པོ་ཟ་ཡ་ཡིན་ན། ཡང་མིན་ན་དེ་འདྲ་གི་ཕའི་འཆར་གཞི་བཏིང་ང་ནང་ལྟར་གི་ལེགས་གྲུབ་ཞིག་ཡོང་གི་ཡོད་མ་རེད་ལ། ད་དེ་ག་རེ་ལབ་ན། ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ལུ་ཧན་སི་ལབ་མཁན་དེ་ར་ཤི་ཡས་ཁ་སང་ཉི་མ་ཟ་ཚར་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ད་ལྟའི་ཆར་ས་ཁུལ་ཌོ་ནེ་སི་ལབ་མཁན་དེ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དཔེར་ན་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་གལ་ཆེ་བོ། ཨ་ནི་གྲོང་ཁྱེར་དེ་འདྲ་ག་རེ་ཟ་དེ་གི་སི་ལོ་ཝེ་ཡན་སི་འདྲ་བོ་དང་སུ་མང་པོ་ཟ་ཡ་ཐབས་ཤེས་བྱས་རེད་བ། ད་ཡིན་ནའང་དེ་ཚོ་ད་ལྟ་བར་དུ་གང་ལྟར་ཟ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ར་ཤི་ཡའི་ངོས་ནས་ད་ལྟའི་ཆར་ལ་ད་ག་རེ་བྱེད་ཡ་ཐབས་ཤེས་བཏང་ལབ་ན། ཨ་ནི་ད་ཕའི་ཤར་ཡུཀ་རེན་ནང་ལ་ཏིག་ཙམ་ད་དམག་རྒྱག་ག་དེ་མཚམས་བཞག་ག་བཟོ་ར་ཡིན་ན། ཡང་མིན་ཏིག་ཙམ་ཕའི་ནང་ལ་ད་ཏིག་ཙམ་ལྷོད་ལྷོད་འདྲ་བོ་ཞིག་བྱེད་ཅིག་བྱས། ཨ་ནི་ད་དེ་གི་ཚབ་ལ་ད་ད་ལྟའི་ཆར་ལ་ར་ཤི་ཡའི་ངོས་ནས་ག་རེ་བྱེད་ཡ་ཐབས་ཤེས་བྱེད་ལབ་ན། ཨ་ནི་ཕ་གིའི་ད་དེ་གི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དམག་མི་ག་ལ་གང་འཚམ་ཅིག་ཕར་ད་ལྷོ་ཤར་ཡུཀ་རེན་ནང་ལ་དབོར་ཡ་གི་ཐབས་ཤེས་བྱེད་ཀྱི་རེད་ལ། ད་རོ། ད་ལྷོ་ཤར་ཡུཀ་རེན་ནང་ལ་དབོར་ཡ་གི་ཐབས་ཤེས་ག་རེ་བྱེད་ལབ་ན། ཨ་ནི་ལྷོ་ནང་ལ་ད་ད་ལྟའི་ཆར་ལ་ར་ཤི་ཡ་ལ་དཀའ་ངལ་ག་རེ་འཕྲད་ལབ་ན། ཨ་ནི་ད་ཁ་སང་ཉི་མ་དེ་ད་ར་ཤི་ཡའི་ངོས་ནས་དེ་འདྲའི་ཟ་ས་རྒྱུ་གི་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ལབ་མཁན་དེ་ད་ཚུར་ཡུཀ་རེན་གྱི་ལེན་གྱི་ཉེན་ཁ་ཞེ་པོ་ཅིག་ཕར་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་མ་ཤོར་ཡ་གི་ཆེད་དུ་ཨ་ནི་དེ་ད་དེ་ག་རེ་ཟ་ད། ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ཨ་ནི་ད་ལྟ་ཤར་ནས་ད་ཚུར་ལྷོ་ལ་དེ་འདྲ་གི་གང་ལྟར་ཡོང་བ་ཡི་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ཡོད་རེད། དེ་འདྲ་གི་ད་དམག་སྒང་ལ་དེ་འདྲ་གི་དཔྱད་པ་བྱེད་མཁན་གྱི་ལ་དེ་འདུག་རེད་བ། ཨ་ནི་ཡང་དེ་ཡང་ད་ཕལ་ཆེར་མ་རེད་ད་ལབ་ཡ་གང་ཡང་མི་འདུག་རེད་བ། ད་དེ་ཡང་ག་རེ་ལབ་ན། ད་ལྟ་ལྷོ་ཡུཀ་རེན་ནང་ལ་དེ་འདྲ་གི་ད་ཡུཀ་རེན་གྱི་གྲོང་ཁྱེར་ཡིན་རྒྱུ་ཕར་ར་ཤི་ཡའི་ལག་པར་ཤོར་རྒྱུ་ད་ཁེར་སོན་ལབ་མཁན་འདུག་བ། འོ་དེ་གི་གྲོང་ཁྱེར་དེ་ཧང་སང་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ཨ་ནི་དེ་གི་གྲོང་ཁྱེར་དེ་ཨ་ནི་དེ་འདྲའི་ད་སྔོན་མ་དེ་ད་ར་ཤི་ཡ་བ་ལ་མ་ཤོར་སྔོན་ལ་དེ་འདྲའི་ཚོང་གི་ལྟེ་གནས་གལ་ཆེ་བོ་ཞིག་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་གྲོང་ཁྱེར་ཡིན་ན་རེད། ད་ས་ཁུལ་ག་རེ་ཅིག་ཡིན་ན་དེ་ཚོང་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཚོང་གི་ལྟེ་གནས་ཅིག་ཡིན་པ་ན་ད་དེ་ག་ཚོད་གལ་ཆེ་བོ་མིན་ད་ངས་འགྲེལ་བཤད་གང་ཡང་རྒྱག་དགོས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ཞིག་ཨ་ནི་ཁ་སང་སྔོན་མ་ར་ཤི་ཡས་ད་ལྟ་ཡུཀ་རེན་དམག་དང་པོ་རྒྱག་པའི་སྐབས་སུ་ལམ་སང་དེ་ཟ་ཡ་གི་ཐབས་ཤེས་བྱས། དེ་བྱས་པ་ན་ད་གི་ཟ་ཐུབ་པ་སོང་ཙང་ཨ་ནི་ཡང་དེ་ཟ་ཡ་རྒྱུ་དེ་ཕར་ཤོར་ར་ཡིན་ན། ད་ཏིག་ཙམ་ཡུཀ་རེན་ར་ཤི་ཡ་ལ་གྱོང་གུན་ཆེ་བོ་ཡིན་པ། ཨ་ནི་གྱོང་གུན་དེ་ཕར་བཞག་ཤོར་བ། དེ་ལ་ཡང་ག་ལ་ད་ར་ཤི་ཡའི་རྦད་དེ་ད་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་ཧུ་མི་ལེ་ཤན་ལབ་རེད་བ། ཧུ་མི་ལེ་ཤན་ལབ་ན་ངོ་ཚ་བོ་ཞེ་པོ་ཆགས་ཡ་ཞིག་རེད་བ། ད་རྦད་དེ་ག་ལ་ད་དམའ་བོ་ཞེ་པོ་ཆགས་ཡ་དེ་འདྲ་གི་ད་བས་ཅིག་སླེབས་ཡོད་སོང་ཙང་ཨ་ནི་ད་དེ་མ་ཤོར་ཡ་གི་ཆེད་དུ་ཨ་ནི་ད་དེ་འདྲའི་གང་ལྟར་དེ་སྲུང་སྐྱོབ་བྱས་ཞིག་བཏང་གི་ཡོད་རེད་དེ་འདྲ་ཅིག་བཤད་བསྡད་འདུག་རེད་བ། ད་ཡིན་ན་དེ་དངོས་གནས་ཚུལ་ལ་ག་ཚོད་འགྲོ་གི་ཡོད་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་དཔེར་ན་ད་ག་རེ་ཟ་ད་རུང་དེ་ད་དེ་གི་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་ད་ལྟ་ཁེར་སོན་ལབ་མཁན་དེ་ར་ཤི་ཡ་ལ་ག་ཚོད་གལ་ཆེན་མོ་ཡོད་ལྟ་དང་རེད་བ། ད་དེ་ཁ་སང་ཉི་མ་ར་ཤི་ཡ་ནས་ག་རེ་བྱས། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ག་རེ་བྱས་ཐབས་ཤེས་བཏང་གི་ལབ་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་མི་མང་ལ་དེ་འདྲ་གི་འོས་ཤོག་འདྲ་ཞིག་ཕན་ཐོགས་ཀྱི་བླུགས་བཅུག་བྱས། ཨ་ནི་དེ་གི་གྲོང་ཁྱེར་དེ་ཚོ་རང་ཡིན་ན་རེད། ཡང་དེ་གི་ས་ཁུལ་དེ་བེག་ཕར་ར་ཤི་ཡ་འོག་ལ་བཅུག་ཡའི་ཐབས་ཤེས་བྱེད་ཀྱི་འདུག་ལབ་ཡིན་པ་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་དེ་གལ་ཆེ་བོ་ཡིན་པ། ཨ་ནི་དེ་འདྲ་གི་གལ་ཆེ་བོ་ཡིན་རྒྱུ་གྲོང་ཁྱེར་ཅིག་ཕར་སྒོ་ནས་ཡུཀ་རེན་ལ་ཤོར་ཡ་ན་ད་དེ་གྱོང་གུན་ཞེ་པོ་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་གང་ལྟར་ཡུཀ་རེན་ཤར་དང་ལྷོ་གི་གནས་སྟངས་དེ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་ཕལ་ཆེར་ཤར་ལྷོ་གི་སྐོར་ལ་དེ་འདྲ་རོ་ཅིག་རེད་ཤག་རེད་བ། དེ་གི་མཉམ་དུ་ད་དེ་རིང་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་རིང་ད་ལྟ་ཡུཀ་རེན་ནང་ལ་ད་དེ་ག་རེ་ཟ་ སྤྱི་ཟླ་8པ་གི་ཚེས་24དེ་ཨ་ནི་ཡུཀ་རེན་ནང་ལ་དེ་འདྲ་གི་ཡུཀ་རེན་ལ་རང་བཙན་ཐོབ་པའི་དེ་རིང་ཉིན་མོ་ཞིག་སྲུང་བརྩི་ཞིག་ཡོད། ཨ་ནི་རང་བཙན་དེ་ད་སུས་ཙམ་ཐོབ་ལབ་ན་ཨ་ནི་ད་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ཙམ་ཐོབ་རེད་བ། འོ་དེ་འདྲ་གི་རང་བཙན་གྱི་ཉིན་མོ་གལ་ཆེ་བོ་ཞིག་ཨ་ནི་དེ་རིང་པའི་ཡུཀ་རེན་ནང་ལ་སྲུང་བརྩི་བྱེད་རེད་བ། ད་ཡིན་ན་ད་ལན་གྱི་སྲུང་བརྩི་དེ་སྔོན་མ་གི་སྲུང་བརྩི་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། སྔོན་མ་དེ་ཚོ་ན་མི་མང་ཚང་མ་ཚུར་འཛོམས་ཡས་དང་ཨ་ནི་དེ་ཚོ་ང་ཚོ་གི་ད་སྤྲོ་སྐྱིད་བཏང་ཡ་དེ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་འདྲ་གི་ད་ང་ཚོ་རྒྱལ་ཁབ་ལ་དེ་འདྲ་གི་ད་གང་ལྟར་ཁ་ལོ་ད་བརྩི་བཀུར་ཞུ་ཡས་ཀྱི་དེ་འདྲ་གི་ད་དུས་ཆེན་སྲུང་བརྩི་ཡིན་པ་སོང་དེ་འདྲ་ཅིག་གང་ལྟར་ཕའི་མཛད་སྒོ་མང་པོ་ཞིག་ཚོགས་ཀྱི་ཡོད་རེད་བ། ཡིན་ན་ཡང་ད་ལན་གྱི་དེ་འདྲ་གི་དུས་ཆེན་སྲུང་བརྩི་བྱས་དེ་ལ་ཨ་ནི་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་གང་ལྟར་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་སྔོན་མ་ལས་གལ་ཆེ་མེད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་ག་ལ་གང་འཚམ་ད་དེ་གི་ང་ཚོ་གི་མཛད་སྒོ་དེ་ད་དེ་མེད་པ་བཟོ་ར་རོ་ཞིག་རེད་རེད་བ། རྡོག་རྡོག་ག་རེ་ཟེར་ན་ཨ་ནི་ད་ལན་མཛད་སྒོ་དེ་ལ་ག་རེ་ཉེན་ཁ་ཡོད་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་དེ་ལ་ཉེན་ཁ་ཞེ་པོ་ཡོད་པ་སོང་ཙང་ཨ་ནི་གང་ལྟར་མི་མང་ཚང་མ་སྔར་རྒྱུན་ནས་མཛད་སྒོ་གས་ཚོགས་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་སོ་སོ་ནང་ལ་བསྡད། ཨ་ནི་ནང་ལ་བསྡད་ཡང་གང་ལྟར་དོགས་ཟོན་བྱས་ནས་ད་གང་ལྟར་བསྡད་ཆགས་ཀྱི་ཡོད་རེད། དོགས་ཟོན་ག་རེ་བྱེད་ཆོག་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་གི་ཉིན་མོ་དེ་ཁོ་དམིགས་བསལ་ཉིན་མོ་ཆགས་ཡོད་སོང་ཙང་ཨ་ནི་ད་ག་རང་ལ་ཡང་གཏོར་སྐྱོན་བཏང་གི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་དེ་འདྲས་གང་ལྟར་ད་དེ་ཉིན་མོ་རོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལན་གྱི་ཉིན་མོ་དེ་ཡང་ཏིག་ལོགས་ཀ་ག་རེ་བྱས་ལབ་ན། ཨ་ནི་མདང་དགོང་དུ་ད་ལྟ་དེ་ག་རེ་ཟ་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ཚེས་23དུ་ད་ལྟ་དེ་དུས་ཆེན་དེ་འགོ་བཙུགས་ཡས་རོ་ཅིག་བྱས་འདུག་བ། ཨ་ནི་ད་དེའི་སྐབས་སུ་ཨ་ནི་ད་ལན་དུས་ཆེན་དེ་ལ་ཡུཀ་རེན་གྱི་ངོས་ནས་ག་རེ་བསྟན་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ཟླ་བ་6གི་ནང་ལ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་དམག་བརྒྱབ་རེད་བ། འོ་དེའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་གཏོར་བཞག་རྒྱུ་གི་ར་ཤི་ཡའི་ད་ང་ཚོ་ཐང་ཀྲེང་ལབ་རེད་བ། ཀྲེང་འདྲ་བོ་དང་ཨ་ནི་གང་ལྟར་ར་ཤི་ཡའི་མཚོན་ཆ་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་འགྲེམས་སྟོན་བྱས་ཤག་ད། རེད་བ། ཨ་ནི་དེ་འགྲེམས་སྟོན་བྱས་ཀྱང་ཨ་ནི་ཕའི་ནང་ལ་མི་མང་ཚོས་ན་དེའི་འགྲམ་ལ་པར་རྒྱག་ཡ་དང་ད་མང་པོ་ཞེ་པོ་ཅིག་རེད་བ། རྡོག་རྡོག་གང་ལྟར་ཤུགས་ལ་ཨ་ནི་ཕར་ར་ཤི་ཡ་ལ་དེ་ད་གང་ལྟར་ཁས་ལེན་ལོག་པའི་བཟོ་འདྲ་རེད། ཡང་མིན་ན་ར་ཤི་ཡ་དུས་སུ་ངོ་ཚ་བོ་བཟོ་ཡས་གང་ལྟར་དེ་འདྲ་གི་ཐབས་ཤེས་ཅིག་ཡུཀ་རེན་གྱིས་བྱས་ཡོད་དེ་གསལ་བོ་གསལ་རྐྱང་རེད་ཤག་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ལྟ་དེ་ག་རེ་ཟ་དེ་གི་མཛད་སྒོ་དེ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གཏམ་བཤད་གལ་ཆེ་བོ་ག་རེ་བྱས་ཡོད་ལབ་ན། ཨ་ནི་གང་ལྟར་ང་ཚོ་ཡུཀ་རེན་གྱི་ས་ཆ་དང་ཨ་ནི་གང་ལྟར་ང་ཚོ་ཡུཀ་རེན་གྱི་གནམ་དེ་དང་དེ་གི་ནང་ལ་གང་ལྟར་རྒྱལ་ཁབ་སུ་གཅིག་གི་རྒྱལ་དར་དེ་ང་ཚོ་རྩ་བ་ཉིད་ཁས་ལེན་བྱེད་ཀྱི་མ་རེད་ལབ་ད། རེད་བ། ད་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ར་ཤི་ཡ་ལབ་མཁན་དེ་གི་ཡུཀ་རེན་གྱི་ས་ཆ་ཟ་ཡ་དང་ཨ་ནི་ཡུཀ་རེན་ནང་ཚུར་འཛུལ་བྱས་ཨ་ནི་དེ་ར་ཤི་ཡའི་རྒྱལ་དར་བཙུགས་ཡ་ལབ་མཁན་དེ་ང་ཚོ་ངོས་ནས་རྩ་བ་ཉིད་ནས་དེ་འདྲ་གི་ཁས་ལེན་དང་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མ་རེད་ལབ་མཁན་དེ་འདྲ་གི་གང་ལྟར་བརྡ་ཤུགས་ཆེ་བོ་སྤྲད་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མར་ག་རེ་ཟ་དེ་ད་ལན་དུས་ཆེན་དེ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་དེ་ག་རེ་ཟ་ད་ཨ་རི་གི་ངོས་ནས་དེ་འདྲ་གི་ད་ཡང་སྙན་ཐོ་ལ་འོ་དེ་འདྲ་གལ་ཆེ་བོ་ཞིག་བསྟན་ཡོད་རེད། ད་དེ་སྙན་ཐོ་དེ་ག་རེ་བསྟན་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མིན་ན་ད་གང་ལྟར་ཡོང་བཞིན་པའི་ད་གང་ལྟར་ཉི་མ་ཚོའི་ནང་ལ་ར་ཤི་ཡའི་ངོས་ནས་100%ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡས་དེ་རིང་ཉེན་ཁ་ཞིག་འདུག་ལབ་ད། ད་གཏོར་སྐྱོན་བཏང་ཡ་དེ་ཡང་ད་ཁ་སང་ཉི་མ་ལས་མི་མང་དཀྱིལ་མ་བསྡད་ས་དང་ཨ་ནི་མི་མང་ཉེ་བ་མེད་ས་བསྡད་ས་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡས་རེད་བ། ཨ་ནི་དེ་ལ་ཡང་རྦད་དེ་ཞེད་སྣང་ཚ་འགྲོ་ཡ་ན་ཨ་ནི་དེ་འདྲ་ཡུཀ་རེན་གཞུང་གི་ལས་ཀ་བྱེད་ས། ཨ་ནི་ང་ཚོ་ད་ང་ཚོ་ཨིན་ཇི་ལ་བཤད་ན་གོ་ཝར་མེན་ཊི་ལབ་དགོས་རེད་བ། གཞུང་འདུག་བ། འོ་དེ་འདྲ་འབྲེལ་བ་ཡོད་ས་ཁང་པ་ལ་གཏོར་སྐྱོན་བཏང་གི་ཉེན་ཁ་ཞེ་པོ་ཞིག་ཡོད་རེད་ཟེར་དེ་འདྲའི་གང་ལྟར་ད་ཨ་རི་གི་སྙན་ཐོ་ཞིག་བསྟན་བཞག་རེད་བ། ཨ་ནི་དམིགས་བསལ་སྙན་ཐོ་དེ་ནང་ལ་ད་དེ་འདྲ་གི་གཏོར་སྐྱོན་བཏང་ཡིན་ད་དེ་འདྲ་གི་ད་ཉི་མ་འདྲ་བོ་དེ་དཔེར་ན་དེ་རིང་བཞག་གི་རེད་བ། ད་དེ་རིང་ག་རེ་ཟེར་ད་ད་འདི་ཆགས་ཀྱི་རེད་བ། སྤྱི་ཟླ་8པ་གི་ཚེས་24 ཨ་ནི་ཡུཀ་རེན་ལ་རང་བཙན་ཐོབ་པའི་ཉིན་མོ་ཡིན་པ་སོང་ཙང་ཨ་ནི་དེ་རིང་ག་ད་གཏོར་སྐྱོན་བཏང་ཡ་ཉེན་ཁ་ཞེ་པོ་ཞིག་ཡོད་རེད་ཟེར་ལབ་ཀྱི་འདུག་རེད་བ། ད་ཡིན་ན་ད་ལྟ་བར་དུ་གལ་གཏོར་སྐྱོན་བཏང་ཡ་དེར་གལ་ཆགས་ཀྱི་མི་འདུག་ཨ་ནི་གལ་སྲིད་དེ་རིང་བཏང་གི་ཡོད་ན་ད་དེ་ང་ཚོ་ད་སང་ཉིན་གྱི་བརྙན་ཐུང་ནང་ལ་སླེབས་ཀྱི་རེད་བ། དེ་བྱས་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲ་གི་ད་སྙན་ཐོ་ཡིན་ན་ཡང་མིན་དེ་འདྲ་གི་ཚོད་དཔག་བྱས་ཆགས་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་ཨ་རི་གི་བྱེད་དགོས་དེ་ཡང་རྒྱུ་མཚན་མང་པོ་ཞིག་ཡོད་རེད་བ། ད་རྒྱུ་མཚན་ག་རེ་ལབ་ན། ད་ལྟ་གི་དུས་ཚོད་དེ་ལ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་བྱེད་སྟངས་དང་ཕར་ར་ཤི་ཡ་ལ་ཁས་ལེན་ལོག་སྟངས་དེ་ད་ཏིག་ར་ཤི་ཡའི་བསམ་ཡུལ་ལས་འདས་པ་རུ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་བསམ་ཡུལ་ལས་འདས་པ་ཅིག་བྱས་པ་སོང་ཙང་ཨ་ནི་ར་ཤི་ཡ་ཡང་ན་ཅིག་མ་བྱས་ན་མ་འགྲིག་མཁན་རེད་བ། དང་ཨ་ནི་གང་ལྟར་ར་ཤི་ཡའི་ད་ཕའི་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད། ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་གང་ལྟར་འགོ་ཁྲིད་མང་པོ་ཞིག་ལ་ག་ལ་གང་འཚམ་སྙིང་རླུང་ཞེ་པོ་ཞིག་ལངས་ཡ་རུ་བཟོ་གི་ཡོད་རེད་བ། འོ་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལའི་གང་ལྟར་ཚུར་ཁས་ལེན་ཤུགས་ཆེ་བོ་ཞིག་ལོག་པའི་ཉེན་ཁ་ཡོད་ལ་རེད། དཔེར་ན་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་དེ་འདྲ་གི་ག་རེ་ཟེར་ང་ཚོ་གི་འགོ་ཁྲིད་གལ་ཆེ་ཚོ་སྙིང་རླུང་ལངས་ཡ་ད་ཡུཀ་རེན་ག་རེ་བྱེད་ལབ་ན་ཨ་ནི་ཁ་སང་དེ་བ་ད་དང་པོ་ད་ཡུཀ་རེན་ག་རེ་ཟེར་དེ་གི་ད་ལྟ་ས་ཁུལ་ད་ལྟ་ཁི་རི་མི་ཡ་ལབ་ད་ད་ལྟའི་ཆ་ལ་ར་ཤི་ཡ་འོག་ལ་ཡོད་རེད་བ། དེ་གི་ས་ཁུལ་ནང་ལ་གཏོར་སྐྱོན་ཞེད་སྣང་ཚ་བོ་གཉིས་ད་གསུམ་པ་དེ་ཞེ་དྲག་བྱུང་ཡོད་མ་བཏང་གསུམ་བཏང་རེད་བ། ད་གང་ལྟར་གསུམ་པ་དེ་ཞེ་དྲག་བྱུང་མེད་ན་གང་ལྟར་དང་པོ་གཉིས་པ་དེ་ལ་ཧང་སང་གཏོར་སྐྱོན་ཞེད་སྣང་ཚ་བོ་བཏང་སོང་ང་། ཨ་ནི་དམིགས་བསལ་གྱི་ཁི་རི་མི་ཡ་ལབ་ཡ་དེ་ཡུཀ་རེན་འོག་ལ་ཡོད་མ་རེད། ད་ད་ལྟའི་ཆ་ལ་དེ་ར་ཤི་ཡ་འོག་ལ་ཡོད་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ རྦད་དེ་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་ཕར་གཏོར་སྐྱོན་བཏང་གི་ཡོད་རེད་བ། འོ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་སྙིང་རླུང་གྱེན་ལངས་ཚ་བོ་ཞིག་ལངས་ཆགས་སོང་ང་། ཨ་ནི་ད་དེ་གི་རྗེས་ལ་ད་ཁ་སང་ཡུཀ་རེན་གྱི་ཁ་ས་དེ་གི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་དེ་ར་ཤི་ཡའི་ད་མི་དཔེ་གལ་ཆེ་ཇོར་ནལ་ལིསི་གསར་འགོད་པ་དཔེ་གལ་ཆེ། ཨ་ནི་དམིགས་བསལ་གྱི་ད་ག་གསར་འགོད་མ་ཡིན་པ་པུ་ཏིན་ཁོ་རང་གི་རྒྱབ་ལོགས་ལ་ཡིན་ན་མིན་ན་དེ་འདྲ་གི་རྒྱབ་སྐྱོར་བྱེད་མཁན་གྱི་མི། ཨ་ནི་པུ་ཏིན་དང་ཞེ་པོ་ཉེ་བོ་ཡོད་རྒྱུ་དེ་འདྲའི་མི་དེ་ལ་ཕིའི་ནང་ལ་ལྐོག་ཟ་བཏང་རེད། ར་ཤི་ཡའི་རྒྱལ་ས་མོ་སི་ཀོ་འགྲམ་དུ་བཏང་ཡིན་ནོ། ད་རྡོག་རྡོག་བཤད་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་བཏང་རྒྱུ་ར་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཞེད་སྣང་ཚོ་མང་པོ་ཞིག་ལྟ་བུ་བྱེད་ཀྱི་ཡོད་སོང་ཙང་། ཨ་ནི་དེ་ལ་དཔེ་བའི་ད་ར་ཤི་ཡའི་ངོས་ནས་ཁས་ལེན་ཤུགས་ཆེ་བོ་ཞིག་སློག་ཡས་ཀྱི་ཉེན་ཁ་ཞིག་ཡོད་རེད། ད་ལྟའི་ཆ་ལ་ང་ཚོ་ཨ་རི་གི་ངོས་ནས་དེ་རིང་ཚོད་དཔག་ཞིག་བྱས་ཡོད་རེད་བ། ད་དེ་ཚོད་དཔག་བརྒྱབ་པ་ནང་ལྟར་གྱི་ད་དེ་ག་དུས་བྱུང་གི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཁ་ཤས་ཀྱི་ཚོད་དཔག་དེ་ཞེད་སྣང་ཚ་ཞིག་དེ་རིང་ཡོང་གི་ལ། ད་དེ་རིང་ག་རེ་ཟེར་ཁོ་ཉིན་མོ་གལ་ཆེ་བོ་རེད། ཨ་ནི་དམིགས་བསལ་དེ་གི་ཉིན་མོ་དེ་དང་ཡང་ཁོ་ར་ཤི་ཡ་གཉིས་བར་ལ་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཡོང་བའི་ཉེན་ཁ་ཡར་ལ་གི་རེད། དེ་ཡིན་ན་དེ་འདྲ་བར་དུ་གལ་བྱུང་འདུག་རེད་བ། ད་ཡིན་ན་དེ་རིང་ཉིན་གུང་རྒྱབ་ཀྱི་རྗེས་ལ་ཡིན་ན་ཡང་མིན་དགོང་མོ་དེ་ཚོ་ཡོང་སྲིད་རེད་བ། ཨ་ནི་དེ་ཚོ་ཡོང་བ་ན་ད་ངས་སང་ཉིན་བརྙན་ཐུང་འདི་ལ་གང་ལྟར་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། དེ་བཞིན་ད་དེའི་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་མདང་དགོང་དུ་ད་མདང་དགོང་གཟའ་མིག་དམར་ལ་རེད་བ། ད་ང་ཚོ་སྤྱི་ཟླ་8པ་གི་ཚེས་23ལ་ཨ་ནི་ཡུཀ་རེན་ནང་ལ་ཡང་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་འདི་གི་ཚོགས་འདུ་དེ་མིན་ན་ག་ལ་རེད། དེ་ལ་ང་ཚོ་ཡི་ད་ངས་འདི་ལ་ཅིག་བྲིས་བཞག་རེད་བ། དེ་རེད་ཤག་རེད་བ། Crimea Summit and International Conference ལབ་མཁན་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ད་དུང་དེ་གི་ཚོགས་འདུ་དེ་ག་རེ་སྐོར་ལ་ཆགས་ལབ་ན། ཨ་ནི་སྔོན་མ་2014ལ་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་ཟ་ཤ་ཅུ་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ཡང་མིན་ན་ས་ཁུལ་ཁྲི་མི་ཡ་ལབ་མཁན་ཞིག་རེད་བ། འོ་དེ་ཚུར་ལེན་གྱི་དེ་འདྲ་གི་གང་ལྟར་ཐོག་ལ་དེ་རིང་གི་ཚོགས་འདུ་ཚོགས་རྒྱུ་ར་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་གི་ཚོགས་འདུ་ནང་ལ་དཔེར་ན་རྒྱལ་ཁབ་ཁོ་རང་དེ་འདྲ་46ཙམ་ཞིག་དེ་ལ་ད་འཛུལ་ཞུགས་བྱས་རེད་བ། ད་མང་ཆེ་བ་འཛུལ་ཞུགས་ད་ལྟ་ང་ཚོ་གི་དྲ་ཐོག་བརྒྱུད་ནས་འཛུལ་ཞུགས་བྱས་རེད་བ། ཡིན་ན་རྒྱལ་ཁབ་གཅིག་གི་སྲིད་འཛིན་ཁོ་རང་ད་ངོ་མ་ཕེབས་ཡ་ཡུཀ་རེན་ལ་སླེབས་ཡོད། དེ་སུ་སླེབས་ཟེར་ན་པོ་ལན་གྱི་སྲིད་འཛིན་དེ་སླེབས་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་མདང་དགོང་ད་ཡུཀ་རེན་ནང་ལ་ཚོགས་ཡོད་རེད་བ། ཨ་ནི་འདི་གི་ཚོགས་འདུ་ནང་ལ་ཨ་ནི་ད་ལྟ་འདི་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གསལ་བོ་ག་རེ་ལབ་ལབ་ན། ཨ་ནི་གང་ལྟར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་ད་དཀའ་ངལ་ཡིན་ན་རེད། ཡང་མིན་ན་ང་གཉིས་ཀྱི་རྙོག་དྲ་དེ་ཨ་ནི་ཁྲི་མི་ཡ་ལབ་མཁན་དེ་ནས་འགོ་བཙུགས་ནས་སླེབས་རེད་ལབ། ད་དེ་འདྲ་བོ་རེད་བ། ག་རེ་ཟེར་ན་ད་ར་ཤི་ཡ་དང་ཡུཀ་རེན་གྱི་རྙོག་དྲ་དེ་2014ནས་འགོ་བཙུགས་རེད་བ། ག་རེ་ཟེར་2014ལ་ད་ལྟ་འདི་ཟེར་ར་ཤི་ཡ་ལ་ཕར་ཉེ་བོ་བྱེད་མཁན་གྱི་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་དེ་ཨ་ནི་ཡུཀ་རེན་མི་མང་གིས་སྐད་འབོད་བརྒྱབ། ཨ་ནི་གང་ལྟར་ཁོ་མཐའ་མ་རྐུབ་བཀྱག་ནས་ཕུད་རེད་བ། རེད་བ། ཁོ་ཕུད་རྗེས་ཨ་ནི་ཏིག་སི་གང་ལྟར་ཡུཀ་རེན་ག་ལ་ད་དེ་འདྲ་གི་ད་ཏིག་སི་སྲིད་འཛིན་ཏིག་སི་ཕར་ཨ་རི་དང་ནུབ་ཕྱོགས་ཕྱོགས་ལ་ཉེ་བོ་བྱེད་རྒྱུ་དེ་འདྲ་སྲིད་འཛིན་ཅིག་ཡུཀ་རེན་མི་མང་གིས་བདམས་རེད་བ། འོ་དེ་བདམས་པ་ལ་བརྟེན་རྗེས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་མི་མང་ལ་ཁས་ལེན་ལོག་པ་ཡིན་ན་རེད། ཡང་མིན་ན་ད་སྲིད་འཛིན་ཕུད་པ་དེ་ལ་ཕར་དགྲ་ཤ་ལེན་རོགས་ཆེད་དུ་ཨ་ནི་ཁྲི་མི་ཡ་ལབ་མཁན་2014ལ་ཟ་རེད་བ། འོ་དེ་ནས་བཟུང་རྗེས་ཨ་ནི་གཞི་ནས་ད་ལྟ་ཤར་ཡུཀ་རེན་ནང་ལ་དེ་འདྲའི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡ་མཉམ་དུ་འགྲོ་གི་ཡིན་ལབ་མཁན་དེ་མི་མང་ཚོ་ཡར་ལངས་བྱས་ཨ་ནི་ཡུཀ་རེན་ལ་སྐད་འབོད་རྒྱག་ཡ་དང་ཨ་ནི་ཕ་གི་ནང་ལ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཁོ་ཚོ་ཤུགས་ཆེ་བོ་འཛིང་མཁན་དེ་ནས་འགོ་བཙུགས་ནས་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་རྦད་དེ་ཞེད་སྣང་ཚ་ཤོས་ར་ཤི་ཡ་དམག་མི་ཁོ་རང་རྦད་དེ་མངོན་གསལ་དོད་པོའི་ངང་ནས་ད་ཡུཀ་རེན་ལ་དམག་རྒྱག་ཡ་དེ་ད་ལོ་2022ནས་འགོ་བཙུགས་ཡ་རེད་དེ། ཡིན་ན་ད་ལྟ་ཡུཀ་རེན་དང་ད་ལྟ་སྤྱིར་བཏང་ར་ཤི་ཡ་དེ་ཁོ་རང་ཚོ་དམག་མི་མ་འགྲོ་ཡིན་ན་ཁོ་རང་ཚོ་ཟས་བཞག་རྒྱུ་འདྲ་བོ་དེ་རིགས་དམག་མི་མཉམ་དུ་འཛིང་མཁན་དེ་སྔོན་མ་2014ནས་འགོ་བཙུགས་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་2014ནས་འགོ་བཙུགས་རེད། འགོ་བཙུགས་ཡ་ཡིན་ད་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་ནས་འགོ་བཙུགས་རེད་བ། འོ་དེ་བཙུགས་པ་ནང་ལྟར་གྱི་ད་མདང་དགོང་ཐོག་ཛེ་ལན་སི་ཀི་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་སྔོན་མ་ང་ཚོ་དཀའ་ངལ་དེ་ཡང་ཁྲི་མི་ཡ་ནས་འགོ་བཙུགས་རེད་ལབ། དེ་ནང་ལྟར་གྱི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དང་མཇུག་དེ་ཁྲི་མི་ཡ་ནས་འགྲིག་དགོས་རེད་ལབ། ད་རྡོག་རྡོག་ཁྲི་མི་ཡ་ནས་ཚུར་ལེན་གྱི་ཡིན་ལབ་རེད་བ། འོ་དེ་མཉམ་དུ་ད་རུང་ཛེ་ལན་སི་ཀི་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁྲི་མི་ཡ་ལབ་མཁན་ཚུར་ཡུཀ་རེན་འོག་ལ་ལེན་དང་ཨ་ནི་གང་ལྟར་དེ་ད་ག་རེ་ཡུཀ་རེན་གྱི་ཆ་ཤས་བཟོས་ཏེ་ཨ་ནི་རྦད་དེ་འཛམ་གླིང་ཁྱོན་ཡོངས་ཀྱི་ཞི་བདེ་དང་འབྲེལ་བ་ཡོད་རྒྱུ་ཞིག་ཨ་ནི་དམིགས་བསལ་གྱི་ཡུ་རོབ་ཁྱོན་ཡོངས་ཀྱི་ད་གང་ལྟར་དེ་འདྲ་གི་ད་ང་ཚོ་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་ཆགས་ཀྱི་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཚུར་ལེན་གྱི་ལབ་མཁན་དེ་འདྲའི་གང་ལྟར་ད་གཏམ་བཤད་ཤུགས་ཆེ་བོ་བྱས་བྱས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་ཚོ་ཚང་མ་ལ་གཏམ་བཤད་ཞིག་ལ་ལྟ་བ་ཡིན་ན། ཨ་ནི་ད་རུང་ཡང་ད་དམག་དེ་ཞེ་པོ་ཞིག་ཕར་འགྲོ་ཡ་ཡིན་པའི་དེ་རེད། ད་དེ་ཞེ་པོ་བསྟན་གྱི་འདུག་རྡོག་རྡོག་བཤད་པ་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་བརྒྱབ་བྱས་ད་ཟླ་བ་དྲུག་པ་སླེབས་ཀྱི་ཡོད་རེད། ཟླ་བ་དྲུག་པ་སླེབས་ད་རུང་ད་ལྟ་སྐད་ཆ་བཤད་སྟངས་ལྟ་བ་ན་ད་རུང་ཡང་ཟླ་བ་དྲུག་ཙམ་ཅིག་འགྲོ་ཡ་ཡི་དེ་འདྲ་གི་ད་ཞིག་བསྟན་གྱི་འདུག་རྡོག་རྡོག་བཤད་ན་འདི་འདྲ་དམག་མཚམས་བཞག་ག་ཡི་དེ་འདྲ་ཅིག་གས་མི་འདུག་རེད་བ། དཔེར་ན་ད་ལྟ་ད་དམག་བརྒྱབ་བྱས་ཟླ་བ་དྲུག་ཙམ་འགྲོ་ཡ་རེད། དེ་ནང་ལ་ད་རུང་ཡང་ཆག་ཐག་ཆད་ཀྱི་ཡོད་མ་རེད། རེད་བ། ཨ་ནི་སྤྱིར་བཏང་ད་ཐག་མ་ཆོད་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆར་དམག་མི་ག་ཚོད་གྲོངས་འགྲོ་ཡོད་རེད། ཨ་ནི་མི་མང་ག་ཚོད་ཞིག་ད་སྐྱབས་བཅོལ་འགྲོ་ཡོད་རེད། དཔེར་ན་ཡུཀ་རེན་གྱི་མི་མང་ས་ཡ་དྲུག་དང་ཚེག་བདུན་དེ་ལ་སྐྱབས་བཅོལ་འགྲོ་ཟིན་ཡོད་ད། རེད་བ། ཨ་ནི་དེའི་མཉམ་དུ་སྤྱིར་བཏང་གི་དཔལ་འབྱོར་དང་གང་ཅི་དང་གྱོང་གུན་ག་ཚོད་རེད་བ། ཨ་ནི་ད་དེ་འདྲ་གི་དཀྱིལ་མ་གཅིག་ད་ ཁོ་གྲོས་མོལ་བྱས་རོགས་ཅིག་ད་ང་ཚོ་དེ་འདྲ་བྱེད་དགོས་ཉེ་རོགས་ཡར་དེ་ཡིན་ན་ཡུཀ་རེན་གྱི་དེ་ན་ད་རུང་ད་ཅིག་འཛིང་གི་དེ་ནས་ཤུགས་ཆེ་བ་ལ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ངོས་ནས་ཡང་ག་ལ་གང་འཚམ་དེ་འདྲ་གི་གདེང་ཚོད་དང་ཤུགས་ཆེ་བ་ཡོད་པའི་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་གྱི་འདུག་བ། ད་ཡིན་ད་ང་ཚོ་ཡུཀ་རེན་ལ་ད་ད་ལྟ་གདེང་ཚོད་དང་དེ་གང་ལྟར་ཤུགས་ཆེ་བ་ཞིག་ཡོང་ས་ད་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་རྒྱབ་སྐྱོར་ཤུགས་ཆེ་བ་བྱས་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ཨ་རི་དང་ཁོ་ཚོ་གི་མཚོན་ཆ་ཤུགས་ཆེ་བ་བསྟན་ང་སོང་ད་ཨ་ནི་ད་དེ་ཚོ་ལ་ག་ལ་གང་འཚམ་བསྟན་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འདི་ཉམས་ཞིབ་པ་ཁ་ད་ཉམས་ཞིབ་བྱེད་མཁན་ཁ་ཤས་ག་ལ་རེད་ཟེར་ན། ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་ཡུཀ་རེན་གྱི་ངོས་ནས་དེ་འདྲའི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་ལ་བརྟེན་བྱས་ཕར་ར་ཤི་ཡ་ལ་མུ་མཐུད་འཛིང་ཡས་དེ་ཡག་པོ་ཞེ་དྲག་མ་རེད་ལབ་ད། ད་རྡོག་རྡོག་བཤད་པ་ན་དེ་དེ་ལྟར་ཉམས་ཞིབ་པ་དེ་ཚོ་སྐད་ཆ་ག་རེ་བཤད་ལབ་ན། ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཕར་ཚུར་མཚོན་ཆ་ཡུཀ་རེན་དང་དེ་འདྲའི་མཚོན་ཆ་ཕར་ཚུར་ད་དེ་ག་ལ་ང་ཚོ་ཕར་ཡོད་ཚུར་ཡོད་དེར་ཆ་ན་ཡུཀ་རེན་གྱི་བརླག་གི་མ་ལབ་ར་ཤི་ཡ། དེ་འདྲ་སོང་ཙང་ད་རྡོག་རྡོག་མཐའ་མ་དེ་ལ་གྱོང་དེ་ཡུཀ་རེན་ལ་རག་གི་ལབ་རྡོག་རྡོག་དེ་འདྲའི་སྐད་ཆ་བཤད་མཁན་དེ་ཡར་ཞུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་དམག་རང་གི་གནས་སྟངས་དང་ཨ་ནི་དམག་ཁོ་རང་ཕའི་ཁ་ཕྱོགས་དང་འཕོ་འགྱུར་ལ་ལྟ་བ་ཡིན་ན་ད་རུང་ཡང་ཏིག་ཙམ་ད་ང་ཚོ་ག་ལ་འོ་ད་གསལ་བོ་མི་འགྱུར་རེད་ལ་བསྡད་ཡར་ད། རོ་གཅིག་དང་ད་ལྟ་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཅིག་ཕར་ཤོར་བསྡད་རེད། ཨ་ནི་ད་གང་ལྟར་ད་རུང་ཡང་གང་ལྟར་ཕའི་ན་ཤུགས་ཆེ་བོ་ཞིག་འཛིང་དུས་སྐབས་སུ་ཨ་ནི་ཡུཀ་རེན་ད་རུང་ཡང་སེམས་ཤུགས་མ་ཆག་ད་རུང་ཡང་ཤུགས་ཆེ་བོ་ཞིག་ལེན་ཡ་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ངའི་གནས་ཚུལ་གྱི་དམག་གི་ཁ་ཕྱོགས་དང་དེ་གང་འདྲ་ཅིག་འགྲོ་གི་མིན་དེ་ང་ཚོ་ད་ད་ལྟ་ད་ཡོང་བཞིན་པའི་ངེས་ལ་ཡིན་པ་དང་ཟླ་བ་ལྔ་དྲུག་འགྲོ་ས་ལ་ཡིན་པ་ཨ་ནི་དེ་ཚོ་ནང་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེའི་ཆ་ད་དེ་མཉམ་དུ་མདང་དགོང་ག་རེ་ཟེར་ང་ཚོ་འདི་གི་ད་ལྟ་ཁི་རི་མི་ཡ་ལབ་མཁན་གྱི་སམ་མིཊ་དང་ཚོགས་འདུ་ནང་ལ་དེ་འདྲ་ཡང་ང་ཚོ་འཛམ་གླིང་གི་འགོ་ཁྲིད་གལ་ཆེ་བ་མང་པོ་ཞེ་པོ་ཞིག་སླེབས་ཡོད་རེད། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟེར་ང་ཚོ་ཡི་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་རེད། ཨ་ནི་ད་ལྟ་འདི་གི་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཙི་འདྲ་བོ་དང་ཨ་ནི་ད་ལྟ་ཁ་ན་ཌ་གི་ད་ལྟ་འདི་སྲིད་འཛིན་ད་ལྟ་ག་རེ་ཟེར་དེ་ཇ་སིན་ཀྲུ་ཌོ་འདྲ་བོ་དང་ཨ་ནི་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དང་ད་ཁོ་ཚོ་མང་པོ་ཞེ་པོ་ཞིག་ཁོ་ཚོ་ད་དེ་ལ་འཛུལ་ཞུགས་བྱས་རེད་བ། ཨ་ནི་ཁོ་ཚོ་ད་མང་ཆེ་དྲ་ཐོག་ནས་འཛུལ་ཞུགས་བྱས་རེད་བ། ད་གང་ལྟར་ཁོ་ཚོ་ཚང་མ་གི་ངོས་ནས་ད་ལྟའི་ཆ་ལ་ད་རུང་ཡང་ཤུགས་ཆེ་བོ་ཞེ་པོ་རྒྱབ་སྐྱོར་བྱས་ཡོད་བ། ཨ་ནི་གང་ལྟར་དམག་དེ་མཇུག་མ་རྫོགས་བར་དུ་གང་ལྟར་ཁོ་ཚོ་གི་རྒྱབ་སྐྱོར་ཡོད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་ཤུགས་ཆེ་བོ་ཅིག་ལབ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ཚོགས་འདུ་ཡིན་ན་དེ་དེ་འདྲ་འདྲ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ཨ་ནི་ད་དེ་མཉམ་དུ་ཡང་ད་ལྟའི་ཆ་ལ་འགོ་ནས་དེ་འདྲ་ཨ་རི་དང་ཨ་ནི་འཇར་མ་ནི་དེ་ཚོ་ཡིན་ན་ཡང་ཕར་ད་ཡུཀ་རེན་ལ་དེ་འདྲའི་མཚོན་ཆ་བཏང་ཡིན་དེ་མཚོན་ཆ་གི་རོགས་པ་བྱེད་སྐད་ཆ་བཤད་བསྡད་འདུག་རེད་བ། དཔེར་ན་ཡང་ཨ་རི་གི་ད་ལན་གྱི་དེ་འདྲ་དེ་ནང་ལ་ཨ་ནི་ཨ་རི་གི་ཌོ་ལར་བི་ལི་ཡན་3་གྱི་དེ་འདྲའི་མཚོན་ཆ་བཏང་ཡིན་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་དེ་གི་མཉམ་དུ་འཇར་མ་ནི་ངོས་ནས་ད་ལྟ་ཡུ་རོ་ད་ལྟ་བི་ལི་ཡན་ཕྱེད་ཀ་ཟེར་དེ་འདྲའི་མཚོན་ཆ་ཞིག་ཕར་བཏང་ཡིན་སྐད་ཆ་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་ཡིན་ན་མ་ག་རེ་ཟེར་དེ་གི་ད་ལྟ་ཡུ་རོབ་ད་འཇར་མ་ནི་དང་ད་ཨ་རི་དེ་ཚོ་ད་རུང་ཡང་དེ་འདྲའི་ཕར་རོགས་པ་བྱས་དེ་འདྲའི་གི་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་བསྡད་འདུག་རེད་བ། དེ་བཞིན་ད་ཕལ་ཆེར་དེ་རིང་ཨོ་མཐའ་མ་དེར་ཐུག་མི་གཅིག་ལྷག་ཆ་འདི་ག་རེ་རེད་ཟེར་ན་ད་ལྟ་དེ་ད་ལྟ་མདང་དགོང་དང་ཕའི་ད་ལྟ་དེ་ག་རེ་ཟེར་ང་ཚོ་ར་ཤི་ཡའི་དེ་འདྲ་གི་གསར་འགོད་པ་ཞིག་ལྐོག་གསོད་བཏང་ཡིན་པ། འོ་དེའི་སྐོར་ལ་ཡང་གནས་ཚུལ་ཞིག་ཐོན་བསྡད་འདུག་རེད་བ། ད་དེ་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་གི་ལྐོག་གསོད་བཏང་མཁན་དེ་ག་ད་ཡུཀ་རེན་གྱི་དེ་འདྲ་གི་གསང་ཉུལ་བ་དེ་འདྲ་བྱས་བཞག་ལབ་རེད། ཨ་ནི་དེ་ཡང་དེ་འདྲ་གི་ད་ག་ད་ཡུཀ་རེན་གྱི་སྐྱེས་དམན་ཅིག་ཕར་ད་ལོ་ཕལ་ཆེར་47་ཟིན་གྱི་ཅིག་ཕར་ར་ཤི་ཡར་སླེབས། ཨ་ནི་མོ་ཡིས་ག་ད་ཕའི་འཆར་གཞི་ཚང་མ་བཏིང་རྗེས་ཨ་ནི་དེ་གི་གསར་འགོད་པ་དེ་ད་ལྐོག་གསོད་བཏང་བཞག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ར་ཤི་ཡས་དེ་འདྲ་ཞིག་ལ་དེ་ཡུཀ་རེན་ལ་བྱས་པ་རེད་ཅེས་ལབ་ཀྱི་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་རུང་དེ་ལས་རྙོག་དྲ་ཚ་ག་རེ་བྱས་ལབ་ན་ཨ་ནི་ད་ལྟ་དེ་ཡུཀ་རེན་གྱི་དེ་ནས་ད་ད་ལྟ་དེ་གི་བུ་མོ་དེ་གི་དེ་གསར་འགོད་པ་བསད་ཚར་རྗེས་ལ་ལམ་སང་ཨི་སི་ཊོ་ནི་ཡ་ལ་བྲོས་འགྲོ་བཞག་ལབ་རེད། ད་ཨི་སི་ཊོ་ནི་ཡ་ལབ་ན་ང་ཚོ་དེ་བལ་ཏིག་ས་ཁུལ་ནང་རྒྱལ་ཁབ་ཅིག་ཡོད་བ། འོ་དེའི་ནང་བྲོས་འགྲོ་བཞག་ལབ་རེད་བ། ཨ་ནི་ད་དེ་གི་མཉམ་དུ་རྡོག་རྡོག་ར་ཤི་ཡ་ཡིན་ན་ག་ལབ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ཨི་སི་ཊོ་ནི་ཡའི་ངོས་ནས་ཨ་ནི་དེའི་བུ་མོ་དེ་ལ་འགེབས་སྲུང་བྱེད་ཀྱི་འདུག་རེད་བ། ཨ་ནི་དེ་འགེབས་སྲུང་མུ་མཐུད་བྱས་པ་ན་ཨ་ནི་ང་ཚོ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཨི་སི་ཊོ་ནི་ཡ་ལབ་མཁན་དེ་ལས་སླ་བོ་ལས་སླ་བོ་བཞག་གི་མེད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་བསྟན་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་དེ་གི་ག་རེ་ཟེར་ང་ཚོ་གསར་འགོད་པ་དེ་ལྐོག་གསོད་བཏང་མཁན་དང་ཨ་ནི་དེའི་རྒྱབ་ལོགས་འཆར་གཞི་བཏིང་མཁན་ཨ་ནི་དེའི་རྒྱབ་ལོགས་ལ་གང་ལྟར་ཕའི་ལས་ཀ་བྱེད་མཁན་ག་རེ་ཡིན་ན་ཚང་མ་ང་ཚོ་བརྟག་དཔྱད་བྱས་རྗེས་ཨ་ནི་དེ་ཚོ་ལ་རྩ་བ་སྙིང་རྗེ་ལབ་མཁན་རྩ་བ་ཉིད་ནས་ཡ་མ་གང་ལྟར་ཏག་ཏག་བཟོས་ན་ཅེས་སྐད་ཆ་བཤད་ཡས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཡང་ཨི་སི་ཊོ་ནི་ཡ་དང་ཨ་ནི་ར་ཤི་ཡ་གཉིས་པ་ལ་ཡང་དེ་འདྲ་གི་རྙོག་དྲ་ཅིག་ཡོང་གི་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟེར་ཨི་སི་ཊོ་ནི་ཡ་ལབ་མཁན་དེ་ཡང་ད་ལན་དེ་གཅིག་པོ་གས་མ་རེད་ད་རེད་བ། ཨི་སི་ཊོ་ནི་ཡ་རེད། ཨ་ནི་ད་ལྟ་སྤྱིར་བཏང་བལ་ཏིག་རྒྱལ་ཁབ་གསུམ་ཅིག་ཡོད་པ་ད་ལི་ཐུ་ཝེ་ནི་ཡ་དང་ལེ་ཐི་ཝི་ཡ་དང་ཨི་སི་ཊོ་ནི་ཡ་རེད་བ། ཁོང་ཚོ་ཏིག་རྒྱ་ནག་དང་ད་ལྟ་ར་ཤི་ཡ་དེ་ཚོ་ལ་ག་དུས་ཡིན་ན་གང་ལྟར་རྦད་དེ་ཕར་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་ཆགས་ཡོད་རེད། དཔེར་ན་ཨི་སི་ཊོ་ནི་ཡའི་ངོས་ནས་ཁ་སང་སྔོན་མ་རང་ནས་ཚང་མ་བཀག་ག་རེ་བཀག་ཟེར་ན་ད་ལྟ་ར་ཤི་ཡའི་དེ་ནས་ཀྱི་མི་སེར་སུ་གང་ཞིག་ཁོ་རྒྱ་གར་ནང་ཡོང་ཆོག་གི་མ་རེད། ཚང་མ་བཀག་བི་ཟ་ཚང་མ་རེད་བ། ཨ་ནི་དམིགས་བསལ་དེ་གི་གང་ལྟར་དེ་གི་གྲོས་འཆར་འདྲ་བོ་དེ་ཁ་སང་སྔོན་མ་སླེབས་སོང་བ། གལ་སྲིད་ར་ཤི་ཡའི་དེ་འདྲ་གི་མི་སེར་སུ་ཞིག་ཡུ་རོབ་ནང་ལ་དེ་འདྲ་གི་སྐྱབས་བཅོལ་ལ་ཡོང་བ་སྐྱབས་བཅོལ་མ་རེད་གང་ཡུལ་སྐོར་སྤྲོ་འཆམ་དེ་ཡག་པོ་མི་འདུག་དེ་བཀག་དགོས་འདུག་ལབ་མཁན་རེད་བ། འོ་དེ་ལབ་མཁན་གི་ཡིན་ན་དེ་ལབ་ཅེས་ འགོ་ཁྲིད་མཁན་རེད། ཨི་སི་ཊོ་ནི་ཡ་ཆགས་ཀྱི་ཡོད་རེད་བ། འོ་ཨ་ནི་ཁོ་ཚོས་འགོ་ཁྲིད་པ་ཙམ་མ་ཡིན་པ་ཁོ་ཚོ་རྒྱལ་ཁབ་ངོས་ནས་བཀག་ཚར་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ད་ཨི་སི་ཊོ་ནི་ཡ་དེ་འདྲ་གི་གང་ལྟར་ད་སྡིགས་ར་ཡིན་ན་ཅིག་སྤྲད་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་ཨི་སི་ཊོ་ནི་ཡ་ལ་ཡང་སྡིགས་ར་སྤྲད་དེ་ཨ་ནི་ཡུཀ་རེན་ལ་སྡིགས་ར་སྤྲད་རོགས་ཅིག་གལ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཨི་སི་ཊོ་ནི་ཡ་ལ་ནི་ནེ་ཊོ་གི་ཚོགས་མི་རེད་བ། རེད་བ། ཨ་ནི་ནེ་ཊོ་གི་དེ་འདྲ་བཅའ་ཁྲིམས་ཀྱི་གང་ལྟར་དོན་ཚན་ལྔ་པ་ནང་ལ་ལབ་དགོས་རེད། ཡང་མིན་ན་ང་ཚོ་གི་ཕི་ཡ་ད་ཨིན་ཇི་སྐད་དུ་མ་སོང་ཨར་ཊི་ཀལ་ལྔ་ལབ་ཕའིབ་ལབ་རེད་བ། དེའི་ནང་ལ་ནེ་ཊོ་གི་རྒྱལ་ཁབ་ཅིག་ལ་རྒྱལ་ཁབ་གཞན་མ་སུ་གཅིག་གིས་བཙན་འཛུལ་བྱས་པ་ན་དེ་ང་ཚོ་ནེ་ཊོ་གི་ཚོགས་མི་ཚང་མ་ལ་བཙན་འཛུལ་བྱས་པ་གཅིག་པ་ཡིན། དེ་འདྲ་སོང་ཙང་ཚང་མ་མཉམ་དུ་ཡོང་རྗེས་བཙན་འཛུལ་བྱས་ནས་ཏག་ཏག་བཟོ་ཡ་ནི་དེ་འདྲ་གི་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་སི་ཊོ་ནི་ཡ་ལ་དེ་འདྲ་གི་ད་ལས་སླ་པོ་དེ་འདྲ་བཙན་འཛུལ་བྱེད་མཁན་ཡ་མ་རེད་བ། ཨ་ནི་ད་དེ་བྱེད་ཀྱི་ཡིན་དམ་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་ཕལ་ཆེར་དེ་རིང་དེ་འདྲ་རོགས་ཡིན་ཟེར་ཡང་ཏིག་རིང་དྲགས་འདུག་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས། ཨ་ནི་ཚང་མ་ཡང་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་མཇལ་དགོས་བྱེད།